མཛའ་བརྩེ་ལྡན་པའི་གྲོགས་ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ལྷན་རྒྱས་ཉི་གཞོན་གྱི་སྒྲུང་གཏམ་ལམ་ནས་སློབ་གསོ་གླེང་བའི་ལེ་ཚན་ནང་ཕེབས་པར་དགའ་བསུ་ཞུ་གི་ཡོད། གྲོགས་པོ་ཆུང་ཆུང་ཚོ་སྐུ་ཁམས་བཟང་། དེ་རིང་ངས་འཛམ་གླིང་ནང་སྐད་གྲགས་ཆེ་བའི་ཤིང་གཟུགས་བྱིས་པ་ཞེས་པའི་སྒྲུང་འདི་བཤད་ཀྱི་ཡིན། ཁྱེད་ཚོ་ཨ་མཆོག་ཀྲོང་ངེ་གང་ཡག་པོ་ཅིག་ཉན་ཤོག་ཨ། གནའ་སྔ་མོ་ཤིང་བཟོ་བ་རྒན་གོག་ལག་རྩལ་ཅན་ཞིག་ཡོད་པ་རེད། སྤྱིར་བཏང་ཁོ་རང་སྤུ་གུ་ཆུང་ཆུང་ལ་ཡ་དགའ་པོ་ཡོད་པ་ཡིན་ནའི་ལས་ཁོ་རང་ལ་ཕྲུ་གུ་མེད། སེམས་སྐྱོ་བའི་ངང་ནས་ཁོ་རང་ལ་བུའི་ཚབ་ཏུ་ཤིང་གི་བྱིས་པ་ཞིག་བཟོ་རྒྱུའི་བསམ་བློ་འཁོར་བ་རེད། ཤིང་བཟོ་བ་རྒན་པོས་ཤིང་གཟུགས་བྱིས་པར་མིག་བཟོས་མ་ཐག་ཏུ་མིག་འགུལ་རྒྱུ་བྱུང་བ་དང་། ཡང་སྣ་བཟོས་མ་ཐག་ཏུ་དྲི་མ་སྣོམ་ཐུབ་པ་དང་། ཨ་མཆོག་བཟོས་མ་ཐག་ཏུ་སྐད་གོ་ཐུབ་པར་གྱུར་པ་དང་། ཁ་བཟོས་མ་ཐག་ཏུ་སྐད་ཆ་ཤོད་ཤེས་པར་གྱུར་པ་རེད། ཡང་རྐང་ལག་བཟོས་མ་ཐག་ཏུ་འགྲོ་ཐུབ་པར་གྱུར་པས་ཤིང་བཟོ་བ་རྒན་པོ་ཁོ་ཧ་ཅང་གི་དགའ་པོ་བྱུང་བ་རེད། དེ་ནས་ཤིང་བཟོ་བ་རྒན་པོས་ཤིང་གཟུགས་བྱིས་པ་དེར་ཕུན་ཚོགས་ཞེས་མིང་བཏགས་པ་རེད། ཕུན་ཚོགས་ནི་ཤིང་བཟོ་བའི་པང་དུ་བསྡད་ནས་པཱ་ལགས་ཞེས་འབོད་པས། ཤིང་བཟོ་བ་དེ་དགའ་ཐག་ཆོད་ནས་མིག་ནས་མིག་ཆུ་ཤོར་བ་རེད། ཤིང་བཟོ་བས་བུ་ཕུན་ཚོགས་ལ་ཤོག་བུའི་གོན་གོས་དང་། ཤིང་སྡོང་གི་པགས་པའི་ལྷམ་ཆ་གཅིག་བག་ཕྱེ་ཡི་ཞྭ་མོ་བཅས་བཟོས་པ་རེད། ཕུན་ཚོགས་ཀྱིས་ཞྭ་མོ་དང་། གོས། ལྷམ་བཅས་གོན་རྗེས། ད་ནི་ང་རང་མིང་དོན་མཚུངས་པའི་བུ་ཞིག་ཡིན་ལབ་པ་རེད། ཤིང་བཟོ་བ་ཕ་དེས། མ་རེད་མ་རེད། ཁྱོད་སློབ་གྲྭར་ཕྱིན་ན་གཞི་ནས་བུ་ངོ་མ་ཞིག་ཆགས་རྒྱུ་རེད་ཅེས་བསླབ་བྱ་བརྒྱབ་པ་རེད། སང་ཉིན་ཞོགས་པར་ཕུན་ཚོགས་ཀྱིས་དེབ་ཁུག་ཁྱེར་ནས་སློབ་གྲྭར་སོང་བ་རེད། ལམ་བར་དུ་རྔ་དང་གླིང་བུའི་སྒྲ་ཐོས་པ་མ་ཟད། ཤིང་གཟུགས་ཀྱིས་ཟློས་གར་འཁྲབ་ཀྱི་ཡོད་པ་མཐོང་བས་ཕུན་ཚོགས་རང་དབང་མེད་པར་ཟློས་གར་འཁྲབ་སར་ཕྱིན་པ་རེད། ཕུན་ཚོགས་ཤིང་གཟུགས་ཟློས་གར་ལ་ལྟ་འདོད་ཆེན་པོ་སྐྱེས་ཀྱང་དངུལ་མེད་པས་ཁོས་དཔེ་དེབ་ཚང་མ་བཙོངས་ནས་ལག་འཛིན་ཉོས་ཏེ་ཟློས་གར་ཁང་དུ་ཤིང་གཟུགས་ཟློས་གར་ལ་ལྟད་མོ་ལྟ་རུ་ཕྱིན་པ་རེད། ཟློས་གར་ཁང་གི་སྦྱིན་བདག་ཡོང་ནས་བུ་ཕུན་ཚོགས་ལ་སློབ་གྲྭར་མི་འགྲོ་བའི་རྒྱུ་མཚན་དྲིས་པ་རེད། ཁོས། སློབ་གྲྭས་གུང་གསེང་བཏང་སོང་ཞེས་རྫུན་བཤད་དེ་ལན་བཏབ་མ་ཐག་ཏུ། ཁོའི་སྣ་མཐོ་གང་ཙམ་གྱིས་རིང་དུ་བསྐྱེད་པ་རེད། དེ་ནི་ཁོ་རང་ལ་རྫུན་བཤད་པའི་ལས་འབྲས་འཁོར་བ་རེད། སྦྱིན་བདག་གིས། ཨོ། འོ་ན་ཁྱོད་ཀྱི་དཔེ་དེབ་རྣམས་ག་པར་ཡོད་དམ། ཅེས་དྲིས་པར་ཕུན་ཚོགས་ཀྱིས། ཁྱིམ་དུ་ཡོད། ཅེས་རྫུན་བཤད་མ་ཐག་ཏུ། བུ་ཕུན་ཚོགས་ཀྱི་སྣ་ཡང་བསྐྱར་མཐོ་གང་གིས་རིང་དུ་བསྐྱེད་པ་རེད། ཉིན་ཞིག་བུ་ཕུན་ཚོགས་རྐང་ལམ་ཕྲ་མོ་ཞིག་གི་འགྲམ་དུ་ངལ་གསོ་རྒྱག་བཞིན་སྡོད་སྐབས། གྲོགས་པོ་བཀྲ་ཤིས་འཕྲད་པ་རེད། ཕན་ཚུན་ལབ་གླེང་བྱེད་པའི་སྐབས་ཁོ་རང་གཉིས་མཉམ་དུ་རྩེད་ཆས་ཀྱི་རྒྱལ་ཁབ་ལ་འགྲོ་རྒྱུའི་མོས་མཐུན་བྱུང་བ་རེད། རྩེད་ཆས་ཀྱི་རྒྱལ་ཁབ་ཏུ་སློབ་གྲྭ་དང་དགེ་རྒན་མེད་པས་ཁོ་གཉིས་རྩེད་མོར་གཡེངས་ནས་བསྡད་པ་རེད། ཉིན་ཞིག་གི་ཞོགས་པར་བུ་ཕུན་ཚོགས་གཉིད་སད་དུས། ཁོ་རང་བོང་བུ་ཞིག་ཏུ་གྱུར་ཡོད་པ་ཤེས་པ་རེད། རྟ་རྩེད་ཚོགས་པ་ཞིག་གིས་བོང་བུ་དེ་བཟུང་ནས་འཁྲབ་རྩལ་སྦྱོང་དུ་བཅུག་ལ་ཉིན་རེ་བཞིན་ཉེས་རྡུང་ཚད་མེད་གཏོང་གི་ཡོད་པ་རེད། ཉི་མ་གཅིག་སྦྱིན་བདག་གིས་ཁོ་བརྡུངས་ནས་རྐང་པ་ཆག་པ་ལ་བརྟེན་ནས་བོང་བུ་དེ་འཁྲབ་སྟོན་བྱེད་ཐུབ་ཀྱི་མེད་པས་ཁོ་རང་རྒན་པོ་ཞིག་ལ་བཙོངས་པ་རེད། རྒན་པོ་དེས་བོང་བུའི་པགས་པ་བཤུས་ཏེ་རྔ་ཞིག་བཟོ་དགོས་བསམས་ཀྱང་། ཁོའི་ལུས་ཧྲིལ་པོར་རྨ་བཟོས་ཡོད་པས་བེད་སྤྱོད་མ་བྱུང་བ་ལ་བརྟེན་ནས། བོང་བུ་དེ་རྒྱ་མཚོའི་ནང་དུ་གཡུགས་པ་དང་། ཉ་ཁྱུ་ཞིག་གིས་ཁོའི་སྣ་དང་རྨ་སོགས་བཏོགས་ནས་ཟ་བཞིན་ཡོད་སྐབས། བོང་བུ་དེ་སླར་ཡང་ཤིང་གཟུགས་ཀྱི་བྱིས་པ་ཞིག་ཏུ་གྱུར་པ་རེད། དུས་དེར། མཚོ་ནང་གི་ཆུ་སྲིན་ཆེན་པོ་ཞིག་གིས་ཁོ་མཐོང་སྟེ་ཁ་ཆེན་པོ་གདངས་ནས་བསྡད་པས། ཁོ་བྲོས་བྲོས་པའི་མཐར་རང་ཁྱིམ་དུ་སླེབས་ནས་ཕ་ཤིང་བཟོ་བ་དང་ལྷན་འཛོམས་བྱུང་བ་རེད། བུ་ཕུན་ཚོགས་སླར་ཡང་སློབ་གྲྭར་འགྲོ་བ་མ་ཟད། དུས་དེ་ནས་བཟུང་ཁོ་རང་ཕ་དང་དགེ་རྒན་ལ་བརྩི་བཀུར་ཆེ་བ་དང་སློབ་སྦྱོང་ལ་དགའ་བ། སློབ་གྲོགས་རྣམས་དང་མཐུན་སྒྲིལ་བྱེད་མཁན་གྱི་བུ་བཟང་པོ་ཞིག་ཏུ་གྱུར་པ་རེད། འོ་ཡ། གྲོགས་པོ་ཆུང་ཆུང་ཚོ། སྒྲུང་འདིའི་བསླབ་བྱ་གང་ཡིན་ཞུས་པ་ཡིན་ན། རྗེས་མ་ནས་ཁྱེད་ཚོས་མི་ཚེའི་ནང་རྫུན་མ་བཤད་རྒྱུ་ཡོད་མ་རེད། ད་ག་ནང་བཞིན་ཁྱེད་རང་ཚོས་རྫུན་མ་བཤད་པ་ཡིན་ན་ཁྱེད་རང་ཚོ་ལ་ཡ་རྫུན་མ་བཤད་པའི་ལས་འབྲས་འཁོར་གྱི་རེད། ད་ག་ནང་བཞིན་རང་ལ་འཁྲི་བའི་ལས་འགན་མ་བསྒྲུབས་པ་ཡིན་ན། རང་ཉིད་འཇིག་རྟེན་འདིའི་ཐོག་འཚོ་མ་ཐུབ་པའི་གནས་ལུགས་བསྟན་པ་རེད། འོ་ཡ། ཤེས་སོང་ཨ། ང་ཚོ་སླར་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་།